ཕྱི་ཟླ་6་པའི་ཚེས་15་རེས་གཟའ་ལྷག་པའི་ཉིན་གྱི་ཕྱི་དྲོར་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་63་འཁོར་བའི་དུས་ཚོད་དང་སྟབས་བསྟུན། འདི་ལོའི་དབྱར་སྐྱིད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་དེ་བཞིན་བོད་ཀྱི་ཟློས་གར་དུ་འཚོགས་ཏེ། ཐེངས་འདིའི་རྟིང་རྩོད་འགྲན་བསྡུར་དེ་སྔོན་པོ་རུ་ཁག་ལ་ཐོབ་ཡོད་པ་རེད། དཀའ་ལས་ད་ཞེ་པོ་བརྒྱབ་ཡོད་རེད། ཟླ་བ་གཅིག་དང་ཉི་མ་ཁ་ཤས་རེད་བ། དུས་ཚོད་སྤྲད་ཡོད་རེད། དེ་ནང་ལ་དཀའ་ལས་དེ་མང་ཤོས་འདི་རེད། ང་རང་ཚོ་ད་ལྟ་གཞས་ཚད་ཁ་བྲོས་བྱོས་ར། གཞས་ཚད་ཁ་བྲོས་དེ་དངོས་གནས་འོ་རེད། གཞས་རག་ཁག་པོ་ཞུ་འདུག་ག་ཅི་ལབ་ན་ད་དེང་སང་རྒན་གོག་མང་ཞིག་བསྡད་ཀྱི་མི་འདུག་འདི་ལོའི་དབྱར་སྐྱིད་ཐོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འཐུས་མི། དམིགས་བསལ་སྐུ་མགྲོན་ཤྲི་དི་པག་པདྨ་ཀུ་མར་བཅས་ཚང་འཛོམས་ཐོག་རུ་ཁག་གཉིས་ཀྱིས་འདི་ལོའི་དབྱར་སྐྱིད་ཀྱི་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གཟིགས་འབུལ་གནང་སོང་། སྐབས་དེར་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་བོད་ཀྱི་ཟློས་གར་གྱི་བྱུང་རིམ་དང་། འདི་ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་ཀྱི་ངོ་སྤྲོད་གནང་བ་དང་སྦྲགས། རྒྱ་ལོ་རུ་ཁག་གི་ཞོ་སྟོན་ཐེངས་25་པའི་འཚམས་འདྲི་མཚོན་ཆེད་ཞོ་སྟོན་ཞེས་པ་ཞིག་དང་། སྔོན་པོ་རུ་ཁག་གི་རྒྱལ་བའི་བཀའ་དྲིན་མཚོན་ཆེད་ང་ཡི་བླ་མ་ཞེས་པའི་ཆོས་དབྱངས་ཤིག་ཕུལ་གནང་སོང་། ནམ་མཁའི་ཡི་དྭགས་དཀར་སོང་། དབྱིངས་ཀྱི་རྒྱན་ཆ། རྒྱལ་བ་ཡབ་སྲས་གསུམ་པོ་ང་ཚོའི་བོད་མི་སྲོག་རྩ། མི་འགྱུར་རྟག་ཏུ་བཞུགས་པའི་གསོལ་བ་སྨོན་ལམ་བཏབ་ཡོད། བླ་མ་སྐུ་ཚེ་བརྟན་པའི་སྐྱབས་བཅོལ་སྙིང་ནས་ཞུ། གཞན་ཡང་འདི་ལོའི་དབྱར་སྐྱིད་འདིར་དེ་སྔ་དང་མི་འདྲ་བར་རུ་ཁག་གཉིས་བར་འགྲན་བསྡུར་ཆེད། ཡུལ་གྱར་བའི་སེམས་པ་ཞེས་བོད་མི་རིགས་ཀྱི་ལས་དབང་མཚོན་པའི་གཏམ་བརྗོད་རེ་གསར་གཏོད་ཀྱིས་འཁྲབ་སྟོན་གནང་ཡོད་པ་རེད། འདི་སྐུ་མདུན་ཁོང་ལ་ཕུལ་ཨ། ལགས་སོ་ལགས། ང་གཉིས་ཕ་ཡུལ་སྡོད་དགོས་དེ་སྤྱི་མཐུན་གྱི་ལས་ཡིན་པ་འདྲ། ཐུགས་སྐྱོ་བོ་མ་གནང་། ཁྱེད་རྣམ་ཚོ། བཙན་བྱོལ་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ག་ཚོད་ཡོད་པ་ཡིན་ནའི། ད་དུང་སོ་སོའི་འཚོ་གོས་དང་རང་དོན་ཁོ་ན་བསམ་བསྡད་པ་ཡིན་ན། ཡོང་གི་རེད་པས། དཀྲོག་གཏམ་དང་ཕྱོགས་ཞེན་སྐོར་ར་ལ་མགོ་སྐོར་ནས། སྤྱི་ཚོགས་ཁ་བྲལ་བཏང་བ་ཡིན་ན་འགྲིག་གི་རེད་པས། བོད་ནང་ལ་ཡང་བོད་མི་ཚོ་གིས་སོ་སོའི་ཚེ་སྲོག་ལ་མ་འཛེམས་པར་རེ་བ་དང་ཡིད་ཆེས་བཅོལ་ས་དེ་དངོས་གནས་ཁྱེད་རང་ཚོ་རེད་པས། དེ་རྗེས་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གྲུབ་མཚམས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རུ་ཁག་གཉིས་ལ་འཚམས་འདྲི་དང་སྦྲགས། སོ་སོ་སོའི་གི་ནུས་པའི་རྩལ་དང་ཚང་མ་ལོ་སྟོན་བྱས་གཏམ་བརྗོད་རིགས་ཡིན་པ་ཡིན་ན་གཉིས་ཀ་ཡག་ཐག་ཆོད་འཁྲབ་སོང་བསམ་ས་འདྲ་ཞིག་བྱུང་སོང་། དེ་ཡིན་བསམ་པ་མིག་ཆུ་ཡང་ཏོག་ཙམ་འཁོར་སོང་། དངོས་ཡོད་གནས་ཚུལ་རེད། ང་རང་ཚོ་དེ་ཡོད་མཁན་ཚོ་ཚང་མ་ལོག་གི་དགོངས་པ་བཞེས་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། མང་ཚོགས་ནང་ལོགས་ལ་ལྟ་ཡག་གི་གོ་སྐབས་ཏན་ཏན་ཡོང་གི་རེད། ད་རིང་གཏམ་བརྗོད་གཉིས་དེ་གི་གོ་བ་དེ་མང་ཚོགས་ནང་ལོགས་ལ་ལོན་པའི་ཐོག་ནས་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་ང་རང་ཚོ་ཅིག་རྩ་དོན་གྱི་ལས་ཀ་བྱེད་ཡག་བོད་སྤྱི་པའི་དོན་དག་ལས་ཀ་བྱེད་ཡག་ལ་ཡ་ཕྱར་གྲུ་མཉམ་འདེགས་དང་ཅིག་ནུས་པ་མཉམ་སྤུངས་བྱེད་དགོས་ཡག་གལ་ཆེན་པོ་ཡིན་པ་དེ་ད་རིང་འདི་ནས་སྟོན་པ་རེད། ང་ཚོ་ལས་ཀྱི་སྣེ་མོ་བ་དང་བཤད་མོ་བ་རེད། དེ་བྱེད་དགོས་ཀྱི་ཡོད་རེད་ཟེར་ནས། དེ་ཅི་རེད། གཞི་རྩའི་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་འདི་བཞིན་ལོ་རབས་60འི་སྨད་ཙམ་ནས་འགོ་འཛུགས་ཀྱིས་བྲོ་པ་རྒན་གཞོན་བར་གསུམ་གྱི་རྣམ་དཔྱོད་ཀྱི་རྩལ་འདོན་སའི་གར་སྟེགས་ཤིག་ཡིན་པ་དང་། བོད་ཀྱི་ཡུལ་ལུང་ཁག་གི་སྲོལ་རྒྱུན་རྐང་བྲོ་གླུ་གཞས་འཁྲབ་སྟོན་ཁག་ལ་ཉམས་ཞིབ་དཔྱད་བསྡུར་གནང་སྟེ། རྒྱ་ལོ་རུ་ཁག་དང་སྔོན་པོ་རུ་ཁག་གཉིས་བར་ལ་འགྲན་བསྡུར་གནང་སྲོལ་ཡོད་པ་ཞིག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།